དང་གང་ཟག་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་བརྙན་ཐུང་འདི་གང་ཡིན་ཞེ་ན། བདེ་སྲུང་བཀའ་བློན་སྐུ་ངོ་ཀུན་དགའ་བཀྲ་ཤིས་མཆོག་ལ་དགོང་དྲོའི་གསོལ་སྟོན་འབུལ་བའི་སྐབས་ཀྱི་བརྙན་པར་ཅིག་ཡིན། རྩ་བའི་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར། སྐུ་ངོ་ཀུན་དགའ་བཀྲ་ཤིས་མཆོག་ཉེ་ཆར་བདེ་སྲུང་བཀའ་བློན་ལ་འོས་འདེམས་བྱུང་རྗེས། ད་ལྟའི་ཆར་བདེ་སྲུང་བཀའ་བློན་གྱི་མཛད་འགན་བཞེས་བཞིན་པ་འདུག་སེ་རེད། ད་རེས་བདེ་སྲུང་བཀའ་བློན་མིང་ཐོག་ནས་བྱང་ཨ་རིའི་ཁུལ་དུ་ཕེབས་ཡ་ཐེངས་དང་པོ་འདུག་སེ་ཆགས་ཀྱི་འདུག་བྱང་ཨ་རིའི་ཁུལ་དུ་ཕེབས་དོན་གཙོ་བོ་དེ་ལོ་ལྔའི་རིང་ཕ་གིར་བཞུགས་དགོས་པ་སོང་ཙང་། ཕ་གིར་བཞུགས་ཆོག་པའི་ཐོངས་མཆན་ཡིག་ཆའི་ཆེད་དུ་འདུག་སེ་ཕེབས་པ་ཅིག་རེད། གོ་སྐབས་དེ་དང་སྟབས་བསྟུན་བྱས་ནིའུ་ཡོག་དང་ནིའུ་ཇར་སིའི་ཁུལ་དུ་ཡོད་པའི་མང་ཚོགས་ཁག་ཅིག་ནས་ཁོང་ལ་ཐུགས་རྗེ་ཆེ་དང་བྱོན་པ་ལེགས་མཚོན་བྱེད་ཀྱི་དགོང་དྲོའི་གསོལ་སྟོན་ཅིག་ཏུ་ཕུལ་ཡོད་རེད། དེའི་སྐབས་ཨ་ནི་མང་ཚོགས་སོ་སོ་སོས་ཁོང་གི་མཛད་རྗེས་དང་འབྲེལ་བའི་ཨ་ནི་གསུང་བཤད་གནང་བ་དང་མང་པོ་ཅིག་འདུག་འདི་སོང་ཙང་བརྙན་པར་ཕྱོགས་སྒྲིག་བྱས་རྗེས་རྣམ་པ་ཚོ་ལ་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ཚོ་ད་རེས་འདི་ཟུམ་ཟུམ་འདི་ག་རེ་ཡིན་ཟེར་ན། ད་ང་ཚོ་གྲོས་ཚོགས་ནང་གི་སྤྱི་འཐུས་ཨ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཨ་ནི་བདེ་སྲུང་བཀའ་བློན་གྱི་ཞབས་བཀྱག་ལ་ཕེབས་རྗེས་ལ་ཡ་ཨ་ནི་དང་པོ་དེ་ལ་ངས་ཚང་མའི་ཚབ་ཞུས་རྗེས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེན་པོ་ཞུ་ཡ་ཡིན། འདི་དང་ཕྱོགས་མཚུངས་ཨ་ནི་སྐུ་ངོ་ཡ་བདེ་སྲུང་བཀའ་བློན་གྱི་ཞབས་བཀྱག་སྒང་ལ་ཕེབས་ནས་ད་ད་རེས་དེ་ནིའུ་ཡོག་དང་ནིའུ་ཇར་སི་བྱང་ཨ་རི་ཁུལ་དུ་ཕེབས་ཏེ་ཐོག་མར་ཆེ་གོ་རེད། ཨ་འདི་ལ་ཡ་འཚམས་འདྲི་ཞུ་ཡ་བྱས། ཨ་ནི་ཡང་སྒོས་ད་བདུན་ཕྲག་འདི་ནང་ལ་ཡ་གཟའ་མཇུག་ལ་ཡ་སྐུ་ངོ་ཕར་དངོས་སུ་སྐྱེ་ཕར་ཡང་འདི་ཕར་རྡ་རམ་ས་ལ་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཨ་ནི་ད་སྐུ་ངོ་གི་བདེ་སྲུང་བཀའ་བློན་གྱི་ཞབས་བཀྱག་དེའི་ཐོག་ལ་ཡ་ཨ་ནི་ཕྱག་ལས་དབུ་འཛུགས་གནང་ཡ་དེ་ཡིན་དུས་ཙམ་པ་ཨ་འདི་ལ་ཡ་ཨ་ནི་ཕྱག་ལས་གང་ཅིའི་ཐོག་ལ་ཡ་ལམ་ལྷོང་ཡོང་ཡ་དང་ཨ་ནི་གང་ཅིའི་ཐོག་ལ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་དང་བྱས་རྗེས་ཨ་ངས་དེ་ད་ང་ཚོ་འདིའི་འདུ་འཛོམས་འདིའི་ཐོག་ལ་ཕེབས་པའི་སྐུ་མགྲོན་རྣམ་པ་ལྷན་རྒྱས་གཙོ་བོ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས། དེ་ད་ནང་བཞིན་སྐུ་ངོ་སྟོབས་རྒྱལ་ལགས་དང་དེ་སྐུ་ངོ་རྣམ་ཐུགས་རྗེ་ཆེ་དང་དེ་ཚེ་རེ་རེ་རེ་ཞུ་ཐུབ་འདུག་འདི་དང་མི་མང་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་མདོ་ཕེབས་པ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། གལ་སྲིད་ནི་ང་ཚོ་འདི་ནིའུ་ཡོག་ས་གནས་ལ་ཡ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་བདེ་སྲུང་བཀའ་བློན་ལ་ཡ་ཞབས་བཀྱག་སྒང་ལ་ཕེབས་པའི་ཨ་ནི་དེ་བྱས་ཏེ་ཡ་ད་མི་མང་མང་པོ་ཅིག་གིས་དང་བླངས་ཀྱི་ཐོག་ནས་མ་གྲོས་བསམ་པ་གཅིག་མཐུན་ཐོག་ནས་ཨ་ནི་ཅིག་ཁ་ཁ་ཤས་ཤིག་གིས་དེ་གྲ་སྒྲིག་གནང་ཡ་འདི་གནང་གི་འདུག་བ། ཞུ་བ་ང་ཚོ་ཕར་ཚུར་བཀའ་མོལ་ཞུས་རྗེས་སྐུ་ངོ་འདི་ཚང་མ་ལོ་ལ་ཡ་མི་10-15་འདི་ཅིག་ཞལ་ལག་འདི་བྱས་པས་ང་ཚོ་ཚང་མ་མཉམ་པོ་བྱས་རྗེས་འདུག་སེ་བྱས་བཞག་ན་ཨ་ནི་དུས་ཚོད་དང་གང་ཅིའི་ཐོག་ནས་ཨ་ནི་འདི་ཡོང་སྲིད་པའི་ཚུལ་རེད། ཨ་ནི་འདུག་སེ་བཀའ་མོལ་ཞུས་པ་གཞིར་བཟུང་ཨ་ནི་དེ་རིང་འདིར་ཚང་མ་ལོ་འདུག་སེ་ཕེབས་ཐུབ་བྱུང་བ་རེད། ཨ་ནི་དེ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་འདི་ང་ཚོ་བདེ་སྲུང་སྐུ་ངོ་བཀའ་བློན་ཀུན་དགའ་བཀྲ་ཤིས་ལགས་ལ་ཨ་ནི་ཕེབས་སྐྱེལ་གྱི་གསོལ་སྟོན་ཕུལ་བའི་ཆིབས་བསྒྱུར་བསྐྱངས་པའི་མཁན་རིན་པོ་ཆེ་དང་ཨ་ནི་སྐུ་ངོ་ཀུན་དགའ་ལགས་གཙོས་པའི་སྐུ་མགྲོན་ཨ་ནི་དགེ་འདུན་པ་རྣམ་པ། ང་ཚོ་བློ་མཐུན་གྲོགས་པོ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་ལྟ་གོང་དུ་ད་ལྟ་སྐུ་ངོ་གི་ནང་མི་ཆ་ཚང་འགྲོ་ཞིག་ཕ་ཅིག་ཕེབས་འདུག་དེ་སོ་སོ་སེམས་ནང་ལ་ཞིག་སྐྱོ་སྣང་འགྲོ་ཞིག་ག་ཞིག་ན། ད་ང་རང་ཅིག་ཡང་གཞུང་ལས་ཀ་བྱེད་ཡོང་དུས་དེ་ནང་མི་ཕར་ཚུར་ཅིག་ཕེབས་དེ་དཔེ་ཁག་པོ་རེད། དེ་སུ་དུས་ཨ་ནི་དང་ཐོག་དེ་ལ་སྐུ་ངོ་གི་ནང་མི་ཚང་མ་ལ་ཐུགས་རྗེ་ཞུ་ཡ་ཡིན། དང་པོ་ཐུགས་རྗེ་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ནོར་བུ་ལགས་ལ་དུས་གོ་དེ་ཡང་ཁ་ཁ་བསྡད་ན་འགྲིག་གི་མི་འདུག་ག་ཟེར་ན་ད་དེ་ས་གནས་དེའི་ནང་ལོགས་ལ་དཀའ་ངལ་ཡོད་པའི་སྐབས་ལ་ལས་ཀ་ལོ་དྲུག་བྱས་རེད། དེའི་བརྒྱུད་རིམ་ནང་ལོགས་ད་སྐུ་ངོ་ཀུན་དགའ་ལགས་མང་ཆེ་འགྲོ་ཅིག་ཡ་ཞུ་གཏུག་བྱེད་ས་འབྲེལ་བ་ཆགས་བསྡད་རེད། དེ་ཚོའི་སྐོར་དུས་ད་སོ་སོ་གི་སེམས་ནང་འཇུག་ཤོས་དེ་སྐུ་ངོ་ཀུན་དགའ་ལགས་ག་དུས་ནས་བསླབ་བྱ་དེ་དུས་ཚོད་ཁག་པའི་སྐབས་ལ་འགན་འཁྱེར་དེ་དཔེ་དཀོན་པོ་རེད། དེ་ད་སོ་སོ་སེམས་ནང་བསླབ་བྱ་ཞེ་པོ་རག་སོང་། ག་ན་འགོ་ཁྲིད་ཚང་མས་བྱེད་ཐུབ་རེད་ཟེར་ནས་དུས་ཚོད་ཁག་པའི་སྐབས་ལ་འགོ་ཁྲིད་བྱེད་དེ་ཨ་ཅིག་དཀོན་པོ་རེད། དེ་ཚོ་དུས་ཨ་ནི་མུ་མཐུད་ནས་ཅིག་ཤུགས་རྒྱག་རོགས་བྱེད་ཟེར་ནས་ཡང་ནས་ཡང་འདི་འདྲའི་གི་ཁོང་གིས་ཅིག་བསླབ་བྱ་སྐྱོན་པའི་ཐོག་ནས་དེའི་གཟུངས་གཞུག་ཐོག་ནས་ཅིག་ད་ལོ་དྲུག་འགྲོ་དུས་ཞབས་ཕྱི་ཞུ་ཡས་བྱུང་བ་རེད། དེ་སྲིད་དུས་སོ་སོའི་ནང་ཅིག་ཁོང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེའི་མཉམ་པོ་ད་དུས་དང་རྣམ་པ་ཀུན་ཏུ་སྤྱིར་བཏང་བྱང་ཨ་རི་ཚང་མ་ལ་སྐུ་ངོ་ཀུན་དགའ་ལགས་ཀྱིས་སྐབས་དང་དུས་ལ་དགོངས་པ་བཞེས་ཀྱི་རེད། ཡིན་ནའི་ལྷག་པར་དུ་ནིའུ་ཡོག་ནང་ལོགས་ལ་ཐུགས་འགན་ག་དུས་ན་ཅིག་ དཔལ་འབྱོར་འདུ་འགོད་ཐོག་ལ་ཡིན་ན་རེད། ག་དུས་ན་དགོངས་པ་བཞེས་མཁན་ཅིག་རེད། དཔེ་མཚོན་ཅིག་ཞུས་པ་ཡིན་ན། 2016་གི་སྤྱི་ཟླ་8་པའི་ཚེས་པ་26་ལ་སྐུ་ངོ་སྤེན་པ་ཚེ་རིང་ལགས་ཨ་རི་དོན་གཅོད་བསྐོས་རྗེས་གནམ་ཐང་ལ་བབས་ཀྱི་ཡོད་རེད། དེ་དུས་སྐུ་ངོ་ཀུན་དགའ་ལགས་རྒྱ་རིགས་འབྲེལ་མཐུད་པ་རེད། འདི་སྐབས་ལ་ང་ཚོ་ས་གནས་ལ་དཔལ་འབྱོར་ཛ་དྲག་གནས་སྟངས་ག་རེ་ཟེར་ན། ང་རང་ཚོ་དངུལ་ཞིག་སྤུངས་མ་ཐུབ་པ་ཡིན་ན། དངུལ་ཁང་དངུལ་དེ་མར་གློད་ཀྱི་ཡོད་མ་རེད། དེ་ཚོའི་ཁ་ཚ་དགོས་གཏུགས་ད་སྐུ་ངོ་གིས་དཔེ་དུས་ནས་ཡང་དེ་ཡང་འབྲེལ་བ་བྱས་བྱས། 2016་སྤྱི་ཟླ་8་པའི་ཚེས་པ་26་གནམ་ཐང་བབས་པ་རེད་དེ། སྤྱི་ཟླ་9་པའི་ཚེས་པ་1་ལ་ང་ཚོ་རྒྱུན་ལས་ཕར་དོན་གཅོད་ཕར་བཅར་ཤོག་གནས་སྟངས་ཚང་མ་འགྲེལ་བཤད་ཞུས་ས་ཡིན་ཙང་སྐུ་ངོ་སྤེན་པ་ཚེ་རིང་ལ་འགྲེལ་བཤད་ཞུས་པའི་ཐོག་ནས་ང་ཚོ་ལ་བོད་ཀྱི་ཐེབས་རྩ་གི་འབུམ་གཉིས་ང་ཚོ་སྐྱེད་མེད་མར་གཡར་ཡ་དེ་འདུག་བྱུང་བ་རེད། ད་དེ་གཙོ་བོ་དེ་ཟམ་པ་མཐུད་མཁན་དེ་སྐུ་ངོ་ཀུན་དགའ་ལགས་འབྲེལ་བ་ཆགས་རེད། ད་དེ་དཔེ་མཚོན་ཙམ་ཡིན། དེ་ཚོ་སྐུ་ངོ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནི་སྤྱིར་བཏང་འདི་བཀའ་མོལ་དེ་མང་ཤོས་ཡིན་པ་ཡིན་ན། ད་དེ་རིང་སྐུ་ངོ་ཀུན་དགའ་ལགས་ས་གནས་ཀྱི་གནས་སྟངས་སྐོར་ལ་གཅིག་ཞུ་དུས་གོ་དུས་ད་གཙོ་བོ་ད་ལྟ་སྐུ་ངོ་བཀའ་ཤག་ལ་ཕེབས་འགྲོ་གི་རེད། ང་ཚོའི་ས་གནས་ནང་ལ་མི་མང་མང་པོ་ཞིག་དེ་སེམས་ཤུགས་ཆེ་མང་པོ་ཞིག་ཕེབས་འདུག་འདི་ཟེར་དུས། བོད་རིགས་སྤྱི་མཐུན་ཚོགས་པ་འདི་རྒྱུས་མངའ་ཆེ་ཤོས་ཀྱི་ང་ལ་ཡོད་པའི་ཐོག་ནས་ངས་ཚིག་གཅིག་གཉིས་ཞུས་ན་བསམ་སོང་། ད་ཁ་སང་ང་ཚོ་གི་ད་ལྟ་རྒྱུན་ལས་རྣམ་པ་ཚོ་ཕྱག་ལས་ཧུར་ཐག་པ་གནང་སོང་། རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡས་དང་། ད་ལྟ་ང་ཚོ་ས་གནས་ཁ་ཡོད་ལག་ཡོད་ཀྱི་ང་ཚོ་དངུལ་ཁང་གི་ད་བུ་ལོན་འདི་ས་ཡ་2་ཆགས་བསྡད་འདུག་ཡིན་པ་ཡིན་ན་ང་རང་ཚོ་གི་སྤྱི་ཁང་འདི་གི་མ་གནས་འདི་2016་ལོ་དེ་ལ་ས་ཡ་8་ཆགས་བསྡད་རེད། ད་ད་ལྟ་རྩིས་བརྒྱབ་པ་ཡིན་ན་ས་ཡ་12་དང་14་བར་དུ་ལ་ཆགས་བསྡད་རེད། སྤྱི་ཁང་གི་མ་གནས་འདི། དེ་ཚོས་ང་ཚོར་ས་ཡ་2་ལས་འདི་ང་ཚོ་ག་གེ་མ་རེད་ད། རྣམ་པ་ཚོ་དགོངས་པ་བཞེས་པ་ཡིན་ན། དེ་གཅིག་རྣམ་པ་ཚོ་ད་ལྟ་སྔོན་ཡ་བཀའ་ཤག་ཕེབས་འདིར་ཅིག་ཞུ་ན་བསམ་སོང་། གཉིས་པ་དེ་དེ་སྐྱེད་མེད་བུ་ལོན་མང་པོ་ཞིག་ཕེབས་འདུག་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་ཟེར་ན། དངུལ་མར་སློག་ཡས་ན་ཁ་མཁས་པོ་བཤད་ཡས་དེ་ངས་རྒྱུན་ལས་ཚང་མ་ལ་ངས་ཞུ་གི་ཡོད། རྒྱུན་ལས་ངས་རྩིས་སྤྲད་ཚོད་དེ་ཚོ་ངས་ཞུ་གི་ཡོད། ཁྱེད་རང་ཚོ་དངུལ་སློག་མ་ཐུབ་ན་གལ་མི་མང་ཚོ་མ་སེམས་པ་མ་ཆགས་ཅིག་ཁྱེད་རང་ཚོ་མ་ལབ་རོགས་བྱེད་དང་། ད་ང་ཚོ་ཐོག་མར་དངུལ་གཡར་མཁན་དེ་ས་ཡ་1་དང་ཕྱེད་ཀ་འབུམ་15་ང་ཚོ་གཡར་ཡོད་རེད། ད་ད་ལྟ་འབུམ་ཕལ་ཆེར་གསུམ་བཞི་གནས་སྟངས་ཆགས་བསྡད་འདུག་དེ་ཟེར་དུས་ང་ཚོ་ཁྱོན་ཡོངས་ཀྱི་ཡག་ཐག་ཆོད་ཆགས་བསྡད་རེད། འདི་མཉམ་པོ་ད་ལྟ་སྐུ་ངོ་དེ་ལ་མཁྱེན་རྟོགས་ཚུལ་ཞུ་ཡ་ད་ང་ཡང་ཧི་མ་ལ་ཡའི་མི་རིགས་དང་མང་པོ་ཞིག་མཉམ་པོ་འབྲེལ་བ་ཡོད་རེད། ཁོ་རང་ཚོ་ངོས་ནས་ག་དུས་ན་ང་ཚོ་ང་རང་ཚོ་བོད་པའི་ནང་ལོགས་ལ་ང་ཚོ་མ་འགྲིག་པ་མང་པོ་བཤད་ཀྱི་ཡོད་ར། ཁོ་རང་ཚོ་ངོས་ནས་ང་ཚོ་ཚུར་ལྟ་རུ་བཏང་། ཁྱེད་རང་ཚོ་དཔེ་འགན་འཁྱེར་ཡག་པོ། དབུ་ཁྲིད་ཡག་པོ། ཚོགས་པ་དཔེ་ཁྱེད་རང་ཚོ་ཧྲ་ར་དུ་ལས་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ར། ཡང་དེ་ཡང་ང་ཚོ་ངོས་ནས་གཅིག་ཕྱིའི་མི་ང་ཚོ་ལྟ་ར་བཏང་ཡང་ང་ཚོ་ཚོར་དགོས་དེ་གལ་ཆེན་པོ་ཆགས་འདུག་འོ་དེ་འདྲ་ཞིག་ཞུས་ན་བསམ་སོང་། ཨ་ནི་མཐའ་མ་དེ་སྐུ་ངོ་ལ་ཡ་གཅིག་བཀའ་ཤག་ཕེབས་རྗེས་ཕྱག་ལས་ཚོ་ལམ་ལྷོང་ཡོང་ཡ་དང་། ང་རང་ཚོ་ངོས་ནས་ས་གནས་ས་ཐོག་ནས་ད་ཅིག་དེ་འདྲ་སྐུ་ངོ་གསུངས་པ་ནང་བཞིན་ཚང་མས་ཧུར་ཐག་པ་ཐག་གནང་གི་རེད། ཚང་མ་ལ་ཧུར་ཐག་པ་ཐག་གནང་རོགས་བྱེད་ཞུ་ཡ་དང་། གཙོ་བོ་དེ་སྐུ་ངོ་ལ་དེ་འདྲ་ནང་མི་དེ་འདྲ་སྐུ་ཟླ་འཕྲིན་ལས་ལགས་རེད། སྤུ་གུ་གཉིས་རེད། ཨ་མ་ལགས་ཚང་མ་ལ་ད་ཅིག་སོ་སོ་ཅིག་གཞུང་ཞབས་ཡིན་པའི་ཆ་ནས་འདི་ཁག་པོ་ཞེ་པོ་ཅིག་རེད་ད། ཚང་མ་གནས་སྟངས་ཚང་མ་འགྱུར་བ་དང་འགྲོ་དགོས་ར། དེ་སུ་དེ་གོ་དེ་དངོས་གནས་ཁོ་ར་རྗེས་སུ་ཡི་རང་གནང་ཞུ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་དེ་ལ་ད་ལྟ་བདེ་སྲུང་གི་བཀའ་བློན་ཨ་ནི་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ད་བཀའ་བློན་གྱི་ཐུགས་འགན་བཞེས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་མཛད་སྒོ་བཞེས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟ་ངས་ཚིག་གཅིག་དེ་ད་དབུས་གཙང་ཆོལ་ཁ་དང་འབྲེལ་བ་ཡོད་པ་སོང་ཙང་ངས་ཚིག་གཅིག་ཞུ་བ་བསམ་སོང་། ཁ་སང་སྐུ་ངོ་ལ་ཞལ་པར་ཅིག་ཕུལ་བྱས། དབུས་གཙང་ཆོལ་ཁའི་གི་ངོས་ནས་ཅིག་ཞལ་ལག་ཅིག་བཀྱག་ཐུབ་ན་བསམ་སོང་། ཡིན་ནའི་ཨ་ནི་སྐུ་ངོ་ཕ་གི་ལ་སྡེ་སྲིད་ཕལ་ཆེར་མཛད་བྲེལ་ཆེ་བ་ཡོད་པ་སོང་ཙང་ཨ་ནི་ཞལ་པར་དེ་མཐུད་ཐུབ་མ་སོང་། དེ་ནས་དེའི་རྗེས་དེ་ལ་ལམ་སེང་དཔག་བསམ་ལགས་ཀྱིས་དེ་ཊེག་སི་མེ་སེ་ཇི་བཏང་བྱས་ཨ་ནི་ཕ་གིར་ཞལ་ལག་ཐུགས་ཆེ་ཕུལ་ཡས་ཡིན། ཨ་ནི་ཁྱེད་རང་ཚོ་ཅིག་ཡིན་ཡིན་པའི་གསུང་གི་འདུག་ཨ་ནི་དེ་བྱེད་དུས་ཙམ་ད་མི་མང་གི་ཅིག་ཕར་ཚུར་ཕེབས་བྱས་པ་ལས་ཨ་ནི་ད་ག་རང་གི་མི་ཡག་པོ་ཡོང་ས་རེད། རྡོ་ལགས་མཉམ་པོ་བཀའ་མོལ་ཞུ་ས་ཁོང་མཛད་བྲེལ་ཞེ་པོ་འདུག་དུས་ཚོད་དེ་རྒྱུན་རིང་ཅིག་བསྡད་ཞུ་ཡས་ཁག་པོ་འདུག་གསུང་གི་ཡོད་དུས་ཨ་ནི་དབུས་གཙང་ཆོལ་ཁའི་ངོས་ནས་ད་མིང་ཐོག་ནས་དེ་བཀྱག་ཐུབ་མ་སོང་། དེ་ཡང་དེ་རིང་ང་ཚོ་རྒྱུན་ལས་ག་རེ་གང་ཚང་རེ་བཅར་ཡོད། ང་ཚོ་ཞིག་ཞུ་ཡས་ཡིན། རེད། ད་ད་ལྟ་སྐུ་ངོ་གི་དགུང་ལོ་ད་60་གི་གཡས་གཡོན་དུ་འདུག་ལ། ཕྱག་ལས་གནང་དེ་རྒྱལ་ད་ད་ལྟ་གསུངས་ཚར་སོང་། དགུང་ལོ་ད་མི་ལོ་40་གི་རིང་གི་བོད་མི་རིགས་ལ་སྲི་ཞུ་སྒྲུབ་པའི་གི་ལས་ཀ་དེ་ལས་སླ་པོ་མ་རེད་ད། ང་རང་གཅིག་པོ་ཆ་བཞག་ཡིན་ཟེར་ནས་ངས་ལོ་10་ཙམ་ཞིག་བོད་གཞུང་ད་བོད་ཟེར་ནས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལས་ཀ་བྱས་མྱོང་། ལོ་10་རང་10་རེད། དེ་ཡུན་ཆེན་པོ་རང་10་བྱས་པ་ཡིན་བསམ་གྱི་ཡོད། ད་ཡིན་ནའང་ད་དགུང་ལོ་40་ཙམ་ཞིག་དུས་སྲི་ཞུ་སྒྲུབ་པའི་གི་མི་ཚེའི་བརྒྱུད་རིམ་དེ་རྩིས་རྒྱབ་དུས་ཙམ་པ་ཨ་ནི་ང་ཚོ་ལས་ཀ་ཆུང་ཆུང་དེ་འདྲ་བྱེད་དུས་ཙམ་པ་ཡུན་བཤད་ཡས་ཀྱི་དུས་ཚོད་བསྡད་མི་འདུག་ ང་ཚོ་ཚང་མས་མཚམས་མཚམས་ལ་ཅིག་ཆུང་ཆུང་བྱས་ཨ་ནི་ཞེ་པོ་ཅིག་བྱས་པ་ཡིན་མདོག་མདོག་བྱས་ཏེ་དུས་ཚོད་དེ་མ་རེད་འདུག་འདུག་སེ་བྱས་ནས་ང་ཚོ་བསླབ་བྱ་ཅིག་བླངས་ནས་ཨ་ནི་སོ་སོས་གང་ཐུབ་ཅི་ཐུབ་བྱས་པ་ཡིན་ན་དེ་རིང་དེ་ལ་ཞལ་ལག་ཕུལ་ག་བཅར་བ་དེ་གི་དོན་སྙིང་ལྡན་པ་ཆགས་རེད། ཁྱེད་ང་ཚོ་ཡ་ཁྲ་ཁྲ་ཟིང་ཟིང་ང་ཚོ་དགའ་པོ་ཞེ་དྲག་ཡོད་རེད། དོན་དག་རྡོག་རྡོག་ཐུག་དུས་ཙམ་པ་ཨ་ནི་ཡང་གཉའ་ཆག་རེད། ང་མེད་ཁོ་རེད་ལ་ནམ་ས་གོ་དགོས་བ་དེ་བྱེད་དུས་ཙམ་པ་ད་སྐུ་ངོ་གི་དམིགས་ཡུལ་དང་རང་བོད་མི་རིགས་དང་རྒྱལ་བ་རིན་པོ་ཆེ་ཨ་ནི་བཙན་བྱོལ་བོད་གཞུང་དེ་ཧྲ་ཏག་ཏག་ཅིག་ལ་སུས་ཀྱང་ཕྱར་གྲུ་མཉམ་འདེགས་གནང་རོགས་བྱུང་ན་དགོངས་པ་དེ་དམིགས་ཡུལ་དག་རེད། ཕྱག་ལས་དེ་གནང་གི་ཡོད་རེད། ང་རང་ཚོ་དེ་ལས་ས་གནས་ས་ཐོག་ཡོད་དུས་ཙམ་པ་ནམ་རྒྱུན་ད་དེའི་གཞུང་ཡན་ད་ཚང་མ་གནང་ཡས་ཀྱང་རེད། ཨ་ནི་དེ་དང་འབྲེལ་བ་ཡོད་པའི་མི་ཚང་མས་ཀྱི་འདུག་བྱས་ནས་ཕྱག་རོགས་གནང་རོགས་བྱེད་ཟེར་ནས་ད་རང་ཞུ་ཡས་ཡིན། ཨ་ནི་ད་ནང་མི་དེ་གསུང་དུས་ཙམ་པ་ད་ང་ཁ་སང་སྐུ་ངོ་དེ་གསུང་དུས་ཙམ་མིག་ཆུ་ཤོར་སོང་། ད་དེ་ཡོང་ས་མ་རེད། དཔལ་ལྡན་བདེ་སྲུང་བཀའ་བློན་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་དབུས་པའི་སྐུ་ངོ་རྣམ་པ་རེད། དམིགས་བསལ་གྱི་བསམ་གཏན་གླིང་གི་མཁན་ཟུར་རིན་པོ་ཆེ་དབུས་པའི་དགེ་འདུན་རྣམ་པ་ད་ག་ནང་བཞིན་ལྷག་བསམ་ལགས་ཀྱིས་ཅི་ཡང་རྣམ་པ་ཚོ་མང་པོ་ཞིག་ཆིབས་བསྒྱུར་གནང་ཤག་རྣམ་པ་ལྷན་རྒྱས་ཚང་མ་ལགས་ལ་འཚམས་འདྲི་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་ད་དེ་རིང་བཀའ་མོལ་ཅིག་ཟེར་ནས་ད་བསམ་ཚུལ་ཅིག་བཤད་གསུངས་པའི་སྐབས་དུ་དེ་ལ་བསམ་ཚུལ་ཞུ་འདོད་རེ་བྱུང་ན་བྱུང་། རྒྱུ་མཚན་ག་རེ་བྱས་ནས་ཞུ་ཐུབ་ཡ་ར་ཅིག་མི་འདུག་བསམ་པ་ཡིན་པ་ཡིན་ན། དེ་ཚོར་བ་དེ་དེ་རིང་གི་མེད། ཁ་སང་དེ་ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དང་ང་བྱམས་པ་ཆོས་འཕེལ་གྱི་བར་ལ་འབྲེལ་བ་བྱུང་སྟངས་འདྲ་བ་དེ་ཕལ་ཆེར་2011་12་དེ་བ་ཕྱིན་ནས་བྱས་ནས་དེ་ནས་ལམ་སྟོན་ཞུ་ཡ་རེད། ད་ག་ནང་བཞིན་པའི་དེ་བ་མང་པོ་ཅིག་ལ་ཞུས་ཡོད་པ་རེད། ལྷག་པར་དུ་སྤྱི་མཐུན་ཚོགས་པའི་ད་ལྟ་དེའི་སྐབས་དེ་ལ་ད་གིན་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པས་གསུངས་པ་ནང་བཞིན་རེད། ད་ལས་སྡེ་ཆུ་འབྲིང་ཆུང་གསུམ་མང་པོ་ཞེ་པོ་ཅིག་ལ་ནང་གི་སྙིང་གཏམ་ཞུ་ས་ཟིན་ནས་མི་འདུག་དེ་ནས་ཞུས་བྱས་ནས་ཨ་ནི་གཅིག་བབ་བརླིང་བརྟན་གསུམ་ག་རེ་ཡིན་པ་ཡིན་ན་ཡང་དེ་ཚོའི་སྒང་ལ་བཀའ་སློབ་ལམ་སྟོན་གནང་ཡ་དེ་ཚོ་ཚང་མ་ལ་དཔེ་དེ་དངོས་གནས་དྲང་གནས་ཀྱི་ཧ་ལས་པ་ཅིག་འདུག་སེ་གནང་ཡོད་རེད། དེ་འདྲ་ཡིན་པའི་སྐབས་དུ་ལ་ཁ་སང་སྐུ་ངོ་མཆོག་ཕར་ཆིབས་བསྒྱུར་གནང་པའི་སྐབས་དུ་ལ་དབྱིངས་ལྡན་རྣམ་ཐར་ལ་འདུག་སེ་ཕེབས་ཡོད་གསུངས་དུས་སྐབས་དུ་ལ་རང་བཞིན་གྱི་སེམས་ཕན་ན་ལ་ཁྱོག་ཞེ་པོ་བྱུང་། དངོས་གནས་ཁོ་རང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་འདུག་བྱས་རྗེས་ཡང་ཕེབས་ཡོད་རེད། ཨ་ནི་ཕེབས་ཡོད་དུས་དེའི་གི་ད་རྟེན་འབྲེལ་དང་ཨ་ནི་འཚམས་འདྲི་ཞུ་ཡ་དང་དེ་འདྲའི་གི་གནད་དོན་ཐོག་ནས་ད་ལྟའི་བློ་བཟང་རྒྱ་མཚོ་ལགས་ཀྱིས་ང་ལན་འདི་འདྲ་ཞིག་བྱས་གནང་སོང་། ཨ་ནི་དེའི་གི་བཅར་ཡ་གོ་སྐབས་བྱུང་སོང་། ཨ་ནི་སེམས་པའི་ནང་ལ་ཧ་ལས་པའི་དགའ་ཚོར་ཆེན་པོ་བྱུང་སོང་བྱས་རྗེས་ངས་དང་པོ་འདི་དང་ཨ་ནི་འཚམས་འདྲི་ཞུ་ཡ་ཡིན་གོང་ལ། ད་འདི་ནས་མ་མང་པོ་ཅིག་ནས་ཞུ་ཡ་གི་ང་འོས་བབ་ཡང་མི་འདུག་སོ་སོས་བྱེད་ཡ་དང་བཏང་ཡ་ཁེ་ཁེ་མེད་པ་ལ་མང་པོ་མང་པོ་བཤད་བསྡད་ན་ཐུགས་ལ་བབ་གི་མ་རེད་པ། ཨ་ནི་ཏག་ཏག་ཞིག་མ་རེད། དེ་དུས་ངས་དེ་འཚམས་འདྲི་ཞུ་ཡ་ལ་བྱས་བྱས་ལངས་པ་ཡིན། ཨ་ནི་སྐུ་ངོ་ད་ལྟ་དེ་ང་དང་སྐུ་ངོ་དང་བར་དུ་ལ་ཡ་ད་འབྲེལ་བ་དང་ཅིག་སྐུ་ངོ་ངེད་ཀྱི་དེ་ཕ་གི་ལ་ཡ་མཇལ་ཡ་དང་ཅིག་དེ་འདྲའི་གི་གནས་སྟངས་འདུག་ཅིག་རོབ་ཞུས་ན། སྐུ་ངོ་དེ་རྡ་རམ་ས་ལ་ལ་ཨ་ནི་བོད་ནས་ཚུར་ཕེབས་ཚར་བའི་རྗེས་ལ་བདེ་སྲུང་ནང་ལ་ཡ་ད་ལྟ་ཕྱག་ལས་གནང་པའི་སྐབས་ལ་ཨ་ནི་ང་རྡ་རམ་ས་ལ་ལ་ཡ་སྐུ་སྲུང་ཞབས་ཕྱི་ཞུ་ཡ་ཆེད་དུ་འདུག་བྱས་བྱས་གནས་སྤོས་བྱས་བྱས་ཕ་གིར་འབྱོར་བ་རེད། ཨ་ནི་འདི་ནས་བྱས་བྱས་ད་རི་རྡོག་རྡོག་འདི་སྒང་ལ་ཡ་ཧ་ལམ་རྡ་རམ་ས་ལའི་གི་ཡ་གི་རི་སྒང་ལ་ཡ་ལོ་30་ལྷག་ལྷག་ཅིག་ད་འདུག་བྱས་བྱས་བསྡད་པ་ཡིན། འདི་ཡིན་དུས་ཨ་ནི་གཞུང་ཞབས་ཟུར་པ་ཚོ་རེད། བགྲེས་པ་ཚོ་རེད། ཨ་ནི་ཕྱག་ལས་གནང་མཁན་ཚང་མ་གི་འདུག་ཕར་ཚུར་ཕར་ལས་ངེད་ཀྱི་ཅིག་ག་ལ་གང་འཚམ་ཅིག་ངོ་ཤེས་བསྡད་པ་དང་ཨ་ནི་རྣམ་པ་ཚོ་གི་ཚུར་འདུག་མཁྱེན་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཨ་ནི་སྐུ་ངོ་ང་གཉིས་བར་དུ་འབྲེལ་བ་དེ་ང་ཚོའི་ལས་ཀ་དེ་བདེ་སྲུང་གི་འོག་ལ་ཡ་ཨ་ནི་ཁྱབ་ཁོངས་བྱས་བྱས་འདུག་སེ་ལས་ཀ་བྱས་པའི་སྐབས་ལ་ཨ་ནི་སྐུ་ངོ་ང་མཁྱེན་བསྡད་ཡོད་རེད། གཉིས་པ་དེ་ད་ལྟ་རྡ་རམ་ས་ལ་ལ་ཡ་ད་ཛ་དྲག་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་གནས་ཚུལ་འདྲ་མི་འདྲ་ཡོང་གི་ཡོད་རེད། ད་ཕ་གིའི་རྡ་རམ་ས་ལའི་གི་རི་རྡོག་རྡོག་དེ་སྒང་ལ་ཡ་གང་ལྟར་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་གི་ཕོ་བྲང་ཙམ་མ་ཡིན་པ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཞེ་པོ་ཅིག་དེ་ག་ཡོད་བསྡད་པ་བྱས། དེ་ཙམ་མ་ཡིན་པའི་རྒྱ་གར་གྱི་ཨ་ནི་ཕ་གི་ལ་ཡ་གང་ལྟར་ད་ཕ་གིའི་ས་གནས་འདི་ནང་ལོགས་ལ་ཨ་ནི་གསང་བའི་གི་ཕྱག་ལས་གནང་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་འདི་འདྲའི་གི་སྡེ་ཚན་མང་པོ་ཅིག་ཡོད་དུས་ངས་དེ་འགྲེལ་བཤད་དམིགས་བསལ་ཞུ་མི་དགོས་ཐོག་ནས་ང་དེ་རྡ་རམ་ས་ལ་ལ་ད་ཧིན་བོད་མཛའ་འབྲེལ་ཚོགས་པ་ང་ཚོ་ད་ལྟ་ཕ་གི་ལ་ཡ་དང་པོ་ང་ཚོ་ཕ་གི་94་ལོ་ལ་རྒྱ་གར་ཡུལ་མི་མཉམ་དུ་རྙོག་དྲ་བྱུང་བ་དང་འདི་འདྲའི་སྐབས་ཀྱི་ཨ་ནི་ད་ཧིན་བོད་མཛའ་འབྲེལ་ཚོགས་པ་བཙུགས་ཡག་དེ་དང་པོ་བཙུགས་མཁན་གྲས་དེ་གང་ཟག་རུ་གཅིག་ང་ཆགས་བསྡད་ཡོད། ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་རེད། ད་ག་ནང་བཞིན་ཨ་ནི་ཚེ་མཆོག་གླིང་གི་ཕྱག་མཛོད་ལགས་རེད། ང་ཚོ་འདུག་བྱས་བྱས་ཨ་ནི་དུས་རྒྱུན་དུ་ནས་བདེ་སྲུང་མཉམ་དུ་ང་ཚོ་འདུག་བར་དུ་འབྲེལ་བ་ཡོད་བསྡད་པ་དང་། ཕ་གིའི་རྡ་རམ་ས་ལ་ལ་ལས་ཀ་བྱས་པའི་སྐབས་ལ་ཡིན་ནའི་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ད་ཅིག་ཚོགས་པ་འདི་ཚོ་ལ་འབྲེལ་བ་ཡོད་བསྡད་པ་རེད། ད་ག་ནང་བཞིན་ཨ་ནི་ས་གནས་འགོ་འཛིན་ངས་ལོ་3་ཅིག་བྱས་གོ་སྐབས་བྱུང་བ་རེད། འདིའི་སྐབས་ལ་བདེ་སྲུང་དང་འབྲེལ་བ་ཡོད་བསྡད་པ་དང་ཨ་ནི་གསང་བའི་གི་ལས་ཀ་ད་ཅིག་བཟོ་བ་དེ་ཕྱག་ལས་གནང་བསྡད་མཁན་བདེ་སྲུང་གི་ཕྱག་ལས་གནང་བསྡད་མཁན་དེ་གའི་ཚང་མ་མཉམ་དུ་འབྲེལ་བ་ཞུས་བྱས་འདུག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ད་ངས་བྱས་ཡིན་བཏང་ཡིན་ཟེར་འདི་ང་ལ་ཁྱེད་ཞུ་ཡ་མེད་དེ་ལ་ད་རེད་བ། ཡིན་པ་ཡིན་ནའི་གཙོ་བོ་ད་ལྟ་སྐུ་ངོ་གི་ཕྱག་ལས་གནང་སྟངས་དང་སྐུ་ངོ་གི་ཕྱག་ལས་གནང་པའི་སྐབས་དང་ད་ག་ནང་བཞིན་ད་ལྟ་བར་དུ་ལ་ཡ་སོ་སོའི་གི་བརྒྱུད་རིམ་འདིའི་ནང་ལ་སྐུ་ངོ་མཇལ་བའི་གི་ཨ་ནི་སེམས་པའི་ནང་ལ་ཡ་སོ་སོའི་གི་རྒྱུས་ཡོད་དང་ཨ་ནི་སྐུ་ངོ་ལ་ཡ་ཆེ་མཐོང་རེད། སྐུ་ངོ་ལ་ཡ་བརྩི་བཀུར་རེད། ད་ག་ནང་བཞིན་སྐུ་ངོ་ལ་ཡ་ཨ་ནི་སོ་སོའི་གི་ག་རེ་ཟེར་དགོས་རེད་ད། ཡ་མིག་ལྟོས་བྱེད་ས་ཟེར་དགོས་རེད་ད་ང་ཚོ་གཅིག་པོ་དེ་འདྲའི་འདྲ་པོ་ཞིག་ང་རང་རྒྱུན་དུ་ནས་བརྩིས་བསྡད་ཡོད། ཨ་ནི་ག་དུས་ཡིན་ནའི་དེ་སྐུ་ངོ་གི་ཕྱག་ལས་གནང་སྟངས་ལ་ཡ་ཡིད་སྨོན་དང་ཨ་ནི་སོ་སོའི་གི་ག་རེ་ཟེར་དགོས་ད་མི་སོ་སོའི་མི་ཚེ་ནང་དབྱིངས་འདྲ་པོ་ཤོར་བ། ཨ་ཙི་དངོས་གནས་སྐུ་ངོ་གི་ཕྱག་ལས་གནང་སྟངས་འདི་འདྲ་ཞིག་ང་ཚོས་ཅིག་བྱས་ཐུབ་ན་བསམ་བསམ་རེ་ཞིག་སེམས་པའི་ནང་ལ་ག་དུས་ནས་ཚོར་བསྡད་མཁན་ཞིག་ཆགས་བསྡད་ཡོད། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་སྐུ་ངོ་ལ་ཡ་དམིགས་བསལ་གྱི་ང་སྒེར་གྱི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡ་ཡིན། ཨ་ནི་ཁ་སང་ང་ཚོ་ད་ལྟ་སྐུ་སྲུང་ཚོགས་པའི་ནང་ལོགས་ལ་ཅིག་བསམ་ཚུལ་རོབ་རོབ་ཅིག་ཞུས་པ་ཡིན། དེ་ང་ཚོ་ཅིག་ང་ཚོ་སྐུ་སྲུང་ཟུར་པའི་དེ་ཚོགས་པ་ཆུང་ཆུང་ཞིག་ཡོད་རེད། སྐུ་སྲུང་ཟུར་པ་མི་20་རྩ་གྲངས་ཅིག་རེད། འདི་ཞུས་པའི་སྐབས་ལ་ཡ་ད་འདི་ཁོ་ད་ལྟ་ང་ཚོ་ལམ་སང་ཅིག་དེ་བྱུང་མ་སོང་། དེ་དུས་ནི་སྐུ་ངོ་རྒན་དེ་ཕར་ཕེབས་རིང་ལ་བློ་བཟང་རྒྱ་མཚོ་ལགས་ལན་གནང་བྱས་བྱས་དེ་ཡག་པོ་ཞུས་བྱུང་། ད་རེས་ཁ་ཐུག་དེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་ནང་མི་ལྷན་རྒྱས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་རྗེ་བཀའ་དྲིན་ཆེ། ད་ལྟ་བར་དུ་ཕྱག་ལས་ཅིག་རྒྱུན་སྐྱོང་གནང་བ་དང་ཨ་ནི་རླབས་ཆེན་པོའི་གི་ཨ་ནི་མཛད་རྗེས་བཞག་ཡོད་རེད། མ་འོངས་པ་ལ་ཡིན་པ་ནས་ཁོང་ཕྱག་ལས་ལམ་ལྷོང་ཡོང་ཡ་རེད། གཙོ་བོ་གཙོ་བོ་དེ་ད་སྐུ་ངོ་ལ་གཞན་པའི་ཞུ་ཡ་གང་ཡང་མེད། སྐུ་གཟུགས་ཨ་ནི་ཡག་པོ་ཡོང་ཡ་གི་སྨོན་འདུན། ཐོག་མ་འདི་ལ་ཡང་ང་ཚོའི་ཨ་ནི་བདེ་སྲུང་བཀའ་བློན་སྐུ་ངོ་ཀུན་དགའ་བཀྲ་ཤིས་མཆོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། ཨ་ནི་ད་རེས་ད་རྣམ་པ་ཚོས་ཚང་མང་པོ་ཅིག་གི་ཚོར་སྣང་དེ་འདྲ་བྱུང་སོང་། སེམས་པ་སྐྱོ་པོ་ཡང་བྱུང་སོང་། དེ་ནི་བཀའ་མོལ་སྙིང་ཆོག་ཚ་པོ་དེ་འདྲ་གསུངས་སོང་། ང་རང་ལ་ཡང་སྐུ་ངོ་འདུག་ཟེར་ནས་འདེམས་ཐོན་བྱུང་བ་ཞིག་ལབ་ཡོང་དུས་སེམས་ནང་ལ་ཡང་སྐྱོ་སྣང་ཁྱོན་ནས་ཤར་མ་སོང་། དགའ་པོ་ཞེ་པོ་བྱུང་། དཔེ་མ་སྲིད་པའི་དགའ་པོ་བྱུང་། གང་ཡིན་ཟེར་ན་ངས་ནམ་ཞག་རྒྱུན་ལྡན་ནས་སྐུ་ངོ་ཀུན་དགའ་བཀྲ་ཤིས་ཟེར་ཡོང་དུས་ཙམ་པ་གནས་སྟངས་སྤྱི་ཡོངས་ཀྱི་ཐོག་ནས་ག་རེའི་ཐོག་ལ་ཡིན་ནའི་གི་མཁྱེན་པ་རྒྱས་པོ། ལྷག་པར་དུ་གཞིས་ལུས་བོད་རིགས་སྤུན་ཟླ་བོད་ནང་གི་གནས་སྟངས་དུ་སོང་གསལ་ཞིང་གསལ་བ་མཁྱེན་ཐུབ་མཁན། བོད་ནང་ལ་མི་གཅིག་ཕྱིན་པ་ཡིན་ན་ཚུར་ལུགས་དང་སྐུ་ངོ་བཀའ་འདྲི་གནང་བྱས་ག་འདྲ་འདུག་ཟེར་དོ་སྣང་གནང་བྱས་མི་རེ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 ་ལ་གནང་བསྡད་མཁན་རྒྱ་སྐད་ཀྱི་ཐོག་ནས་རེད། རྒྱ་གར་ནང་ལ་རྒྱུན་རིང་པོ་བཞུགས་བྱས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་རེད། ཕྱི་རྒྱལ་ལ་ཕེབས་བྱས་ཕྱི་རྒྱལ་གྱི་འགྲོ་སྟངས་རེད། ད་ག་ད་ང་ཚོའི་མིའི་ནང་གི་མི་ཕུད་ཅིག་ཆགས་བསྡད་ཡོད། ད་ལྟའི་ཆ་ལ་ཡང་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པ་ལ་སེམས་ཤུགས་ལྷག་བསམ་རི་བོ་ལྟ་བུ་ཡོད་དེ། ལྷག་པར་དུ་དེ་ན་ཁོང་གཅིག་པོ་མ་རེད། སྐུ་ངོ་གཅིག་པོ་མ་རེད། སྐུ་ངོ་གི་ཨ་ཅག་ལགས་ཀྱི་ནང་མི་ཚོ་བཤད་པ་བྱས་ཡིན་ན་ཧ་ཅང་གི་དཔའ་བོའི་གི་མི་ཚང་ཆགས་བསྡད་ཀྱི་ཡོད་རེད། ང་ཚོ་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་མ་རེད། ང་རང་ལྟ་བུ་ཡིན་ན་སྔོན་མ་Voice of America ནང་ལ་ཡང་ཨིན་ཊར་བིའུ་ཅིག་གནང་པའི་ཁ་ཐུག་ལོ་རྒྱུས་གསུང་དགོས་པ་དེ་ཧང་འགྲོ་བསམ་སོང་། དེ་འདྲའི་ཅིག་སྤྱི་ཚོགས་ནང་ལ་མངོན་གསལ་དོད་པོ་མེད་པ་དང་ཧ་མ་གོ་བ་དང་འདི་ག་འདྲས་ཡིན་ན་བསམ་པ་ཞུ་བ། ང་རང་ཕྲུ་གུ་ཆུང་ཆུང་བོད་ལ་ཡོད་པའི་ཁ་ཐུག་ནས་གཞོན་ནུ་སྟག་ཕྲུག་ཚོགས་པ་ཟེར་སྐད་གྲགས་ཡོད་པའི་ང་ཚོའི་གཉིད་ལམ་ནང་གི་མི་དེ་ཚོ་རེད། ཁྱེད་ཚོ་རེད་བ། རྒྱ་གར་ལོ་རྒྱུས་ནང་ཡིན་ན་བྷ་ག་ཏ་སིང་ཟེར་ཡ་དང་ད་ལྟ་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད་བ། རྒྱལ་ཞེན་ཡོད་པའི་མི་ཅིག་ཡིན་པས་དེ་ཚོ་བོད་ལྷ་སྒྲུང་གི་བཟོ་འདྲ་བརྩི་བསྡད་ཡ་དེ་འདྲ། དེ་འདྲའི་ནང་བཞིན་གྱི་ཁོ་རང་ཚོ་གི་པཱ་ལགས་ཨ་མ་ལགས་དེ་ཚོ་འདི་གནང་བཞག་འདི། གཞོན་ནུ་སྟག་ཕྲུག་ཚོགས་པ་བོད་ལ་བཙུགས་གནང་པའི་ཁ་ཐུག་རེད། གསང་བའི་གི་སྒྲིག་འཛུགས་བཙུགས་གནང་པའི་ཁ་ཐུག་རེད། སྐུ་ངོ་དྲུང་ཆུང་དངོས་གྲུབ་ལགས་ལ་སོགས་པ་ཁོང་ཚོ་བཙན་བྱོལ་ནས་ཕར་ཕེབས་པའི་ཁ་ཐུག་ལ་ཡང་གོ་སྒྲིག་གནང་ཡ་གང་ལྟར་སྲོག་མེ་ལ་བཙུགས་བྱས་ད་གང་ལྟར་རྒྱལ་གཅེས་དཔའ་བོའི་གི་ནང་མི་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱི་ཡབ་ཡུམ་དང་དེ་གའི་ཆ་ཚང་སྐད་གྲགས་ཡོད་རེད། ངས་ད་ལྟ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ད་ང་ཚོ་ཚང་མས་དེ་མཁྱེན་གྱི་ཡོད་རེད་པ། ག་རེ་གནང་གི་ཡོད་པ་ང་ཚོ་དེ་ལོ་མང་པོ་ཤེས་བསྡད་ཤིང་ཡིན་ནའི་ནང་མིའི་རྒྱབ་ལྗོངས་ནས་ཞུས་པ་ཡིན་ན། བྱས་ཙང་ང་རང་ཚོའི་གི་དེ་འདྲའི་གནས་བབ་འདི་ཚད་མཐོ་ཤོས་ཀྱི་གནས་བབ། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལས་ལྷག་པ་ཅིག་ཁྱོན་ནས་ཡོད་མ་རེད། དེ་འདྲའི་དུས་ཚོད་ང་ཚོ་ལ་ཡང་དེའི་སྐུ་ཕྱྭ་སྲུང་སྐྱོབ་བྱེད་མཁན་གྱི་ད་ཚད་མི་སྣ་ཚད་མཐོ་ཤོས་དེ་ལ་ཡང་འདེམས་ཐོན་བྱུང་དུས་དངོས་གནས་དྲང་གནས་སྐུ་ངོ་གི་དེ་འདྲ་ཡབ་ཡུམ་འདྲ་བོ་ཞིག་བཞུགས་ཡོད་ན་སྤོབས་པ་སྐྱེ་དགོས་ཡག་ད་དེ་ཆགས་བསྡད་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་གི་སྲུང་སྐྱོབ་བྱེད་དུས་ཚད་མཐོ་ཤོས་ཀྱི་དུས་རེད་འདི། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནད་འགག་མང་པོ་ཡོད་རེད། ནང་སྲིད་ཡོད་རེད། ཅིག་ག་རེ་ཟེར་འཕྲོད་བསྟེན་ཡོད་རེད། མང་པོ་ཡོད་རེད་དེ། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ཟེར་ལབ་དུས་ཙམ་པ་ད་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་མི་བློས་འཁེལ་བ་ཅིག་དང་ཁྱིམ་ཚང་རྒྱུད་པ་མི་རྒྱུད་ཆ་ཚང་ལ་ཡང་ཡིད་ཆེས་བློས་འཁེལ་ཡོད་པ་ཅིག་མེད་པ་ཡིན་ན་འདི་ཡོང་ཐབས་ཡོད་མ་རེད། བྱས་ཙང་འདི་འདྲའི་ཅིག་ལ་ཡང་ད་ག་འདྲ་དེའི་གི་གནས་བབ་ཅིག་ལ་ཕེབས་པ་ཙམ་གྱིས་ཨ་ནི་ང་ཚོས་གཞན་པ་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། བྱས་ཙང་སྐུ་ངོ་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྐུ་ངོ་སྐུ་བསོད་རེད་ཟེར་ནས་ཞུ་ཡ་ཡིན། ནང་མི་རྣམ་པ་ཚོ་ ཨ་ནི་སྐུ་ངོ་ལྕམ་དང་ནང་མི་རྣམ་པ་ཚོས་བློས་གཏོང་ཆེན་པོ་འདི་འདྲས་ཅིག་གནང་བྱས་པ། མི་ཚང་མ་ཨ་རིའི་ཚུར་རྒྱུག་ཡོང་གི་རེད། ཁོ་རང་རྣམ་པ་ཚང་མ་ཕར་ཕེབས་ཡོང་ཞུ་གི་ཡོད་བསམ་པ། ད་རྒྱལ་གཅེས་དཔའ་བོའི་གི་ནང་མི་སླར་ཡང་རྒྱལ་གཅེས་དཔའ་བོའི་གི་ད་ག་ད་ཅིག་ག་སོང་བའི་ཤུལ་འཛིན་ཟེར་ནས་རེད། ལམ་ཁ་དེ་ལ་ཡང་སྙིང་པོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སོ་སོ་བོད་མི་སྒེར་པ་ཆེན་པོའི་ཐོག་ནས་བཀའ་དྲིན་ཆེ་ལ། རྣམ་པ་ཚོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་བྱ་བ་ལ་བརྟེན་ནས་ཡིན་ཞུ་ཡ། བདེ་སྲུང་བཀའ་བློན་སྐུ་ངོ་ཀུན་དགའ་ལགས་རེད། དེ་ནང་བཞིན་གྱི་གཞུང་ཞབས་བགྲེས་པ་རྣམ་པ་རེད། དེ་ནང་བཞིན་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ། ལྷག་དོན་དུ་ད་ལྟ་དེ་ང་རང་ཚོ་དེ་དངོས་གནས་རྒྱལ་གཅེས་ལྷག་བསམ་ཅན། དངོས་གནས་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་འོག་ལ་ཕྱག་ལས་ཧུར་ཐག་པ་དང་གནང་མཁན། ད་དངོས་གནས་དེ་ལ་རྒྱབ་སྐྱོར་གནང་མཁན་ཞུ་ར་མི་མང་དེ་དངོས་གནས་འོ་དེ་ལ་མང་པོ་ཞུ་ཕེབས་ཤག་དེ་དངོས་གནས་ང་སེམས་ལ་ཚོར་བ་དམིགས་བསལ་ཅིག་སླེབས་སོང་། དངོས་གནས་དེ་འདི་གཙོ་བོ་མི་ཚང་ཞིག་དང་མི་སྒེར་པ་ཞིག་ལ་དེ་རྒྱབ་སྐྱོར་དང་མོ་ག་པེ་རེ་ཞིག་ཕེབས་སྐྱོར་མ་རེད་བ། འདི་གཙོ་བོ་དངོས་གནས་རྩ་དོན་དང་འབྲེལ་བ་ཡོད་པའི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ང་ཚོ་དུས་རྒྱུན་མཚུངས་ནས་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་སྐུ་མདུན་ཕེབས་ལ་དང་སྐྱབས་མགོན་རིན་པོ་ཆེའི་བཀའ་དེ་ཡང་ཁ་ཙམ་ཚིག་ཙམ་མ་ཡིན་པར་སེམས་གཏིང་ལ་བཅངས་ནས་ལས་ཀ་བྱེད་མཁན་ཡོད་ར་ཞབས་ཕྱི་ཞུ་མཁན་ཞིག་དེ་ཚོ་ལ་ང་ཚོ་དུས་རྒྱུན་དུ་ནས་དངོས་ཤུགས་བརྒྱུད་གསུམ་རྒྱབ་སྐྱོར་བྱེད་དེ་གལ་ཆེན་པོ་ཞིག་མཐོང་གི་ཡོད། འོ་འདི་ཡིན་དུས་དེ་རིང་འདིའི་སྐུ་ངོ་དེ་དངོས་གནས་དེ་ལ་དེའི་ནང་ནས་ད་ཅིག་ཆ་ཤས་ཆགས་དེ་སྐོར་དེ་ལ་རྒྱབ་སྐྱོར་བྱེད་མི་མང་མང་པོ་ཞིག་ཕེབས་ཤག་ད་དེ་ང་ཚོ་གཙོ་བོ་དེ་དེའི་ཆེད་དུ་ཕེབས་ར་ཚང་མ། དེ་ཡིན་དུས་ཚང་མ་དེ་ལ་དེ་ལ་སྐུ་ངོ་ཁ་སང་བཀའ་བློན་འདེམས་ཐོན་བྱུང་ཟེར་བ་དང་གནས་ཚུལ་གོ་བ་དང་དཔེ་མི་སྲིད་སེམས་ནང་དགའ་པོ་བྱུང་། ད་དངོས་གནས་འོས་ཤིང་འཚམས་པ་ཞིག་ཕེབས་ཤག་སྲིད་སྐྱོང་གི་ད་ལན་བཀའ་ཤག་ནས་དངོས་གནས་མི་འོས་ཤིང་འཚམས་པ་ཞིག་བདམས་ཤག་བསམ་སོང་། དེ་དུས་དངོས་གནས་སེམས་ལ་ཚོར་བ་དེ་འདྲ་བྱུང་། དངོས་གནས་ཁ་སང་ང་ཚོ་ཡི་གེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བ། དྲང་པོ་བཤད་ན། འདི་ཡི་སྐྱབས་མགོན་རིན་པོ་ཆེ་གིས་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་གཙུག་ལག་ཁང་ལ་གསུངས་གནང་སོང་། ད་ས་ཆ་ག་བ་སོང་ར། སྐྱབས་མགོན་རིན་པོ་ཆེ་གིས་མི་ལོ་60་ལྷག་སྐུ་ལས་བསྐྱོན་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ད་ད་ལྟ་ང་ཚོ་ལྷག་དོན་དུ་བཙན་བྱོལ་ནང་ལོགས་ལ་གནས་སྟངས་ཅིག་ཡོད་ར། ཛ་དྲག་དཀའ་ངལ་ཆེ་བའི་སྐབས་ལ་འདིའི་བོད་མིའི་སྒྲིག་འཛུགས་འདི་དེ་ཡང་བོད་བསྟན་པ་ཆབ་སྲིད་དང་འབྲེལ་བ་ཡོད་པའི་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ང་ཚོ་སྐྱ་སེར་ཕོ་མོ་ཚང་མ་ལ་ད་ལས་འགན་ཡིན་ཆགས་བསྡད་ཡོད་ར། དྲང་པོ་བཤད་ན་འདི་ཚང་མ་ལ་རེད། ང་ཚོ་ཚང་མ་འདི་ཡིན་དུས་དཔེར་ན་སོ་སོ་རང་ཉིད་ཆ་བཞག་ན་སྔོན་མ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཅིག་ཁ་ལོ་ཏོག་ཙམ་དོ་སྣང་དང་། དུས་རྒྱུན་དུ་ནས་ཅིག་འདི་སེམས་ཤུགས་སེམས་ཁུར་ལས་རྒྱུ་མཚན་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་མང་པོ་ཞིག་ཉན་པ་དེ་སླེབས་སོང་། ང་གཞན་དག་སུ་ཞིག་གིས་མེད། ཤག་དགེ་རྒན་དང་ཨ་ནི་ཅིག་ཕ་མ་དང་དེ་འདྲའི་གི་ཁེ་དབང་དམིགས་བསལ་ལམ་སྟོན་དེ་འདྲ་ལ་སླེབས་མ་མྱོང་། དྲང་པོ་བཤད་འོ་ར། ད་ང་རང་ཉམས་མྱོང་ཞུས་པ་ཡིན་ན། གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དོ་སྣང་ལེན་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་མང་པོ་གནང་འདུག་ཨ། རྒྱ་གར་ལྷོ་ཕྱོགས་ལ་སྔོན་མ་1980་གྱ་གྲངས་ལ་སེ་ར་དགོན་པ་ཕེབས་པའི་སྐབས་ལ་དེ་རྣམ་པ་གཉིས་དྲན་གྱི་རེད། སེ་ར་དེ་འདུག་སེ་ར་གྲྭ་ཚང་འདུག་བ། འདུ་ཁང་སྒོ་འབྱེད་རེད། ད་སྔོན་མ་སྔོན་མ་དང་80་གྱ་གྲངས། ཁབ་རྩེ་ཁག་གི་འདུ་ཁང་སྒོ་འབྱེད་དེ་དུས་སྐུ་མདུན་དགུང་ལོ་30་ལ་མང་པོ་ཕེབས་ཀྱི་འདུག་ཨ། དེ་དུས་ག་བ་ག་ས་ཕེབས་གནང་དགོས་རེད། དེ་དུས་སྐུ་མདུན་བཀའ་ཅིག་ག་ས་གནང་སོང་ན་ཤུགས་ཆེན་པོ་ཞུས་སོང་། ད་ལྟ་རྡ་རམ་ས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ངས་འགན་འཁྱེར་ནས་བྱེད་དགོས་རེད། འདི་ང་ཚོ་སྐྱ་སེར་ཕོ་མོ་རྣམས་ཚང་མ་ལ་ལས་འགན་ཡོད་རེད་ད་གསུངས་སོང་། ཨ་ནི་བོད་གཞུང་གི་ག་ས་ཆུ་ཚོད་སྡེ་སྲིད་མགོ་ལེབ་བྱས་ཟེར་སྔོན་མ་59་ཁོའི་སྐད་ཆ་ཤོད་རེད། འདི་དུས་ཚོད་ཡོལ་ཚར་ད། དེང་སང་ན་སྐུ་མདུན་བཀའ་སློབ་ཤུགས་ཆེན་པོ་ཞུས་སོང་ཟེར་གསུང་ཆོས་བཀའ་མོལ་འབྲེལ་བའི་ཞོར་དུ་ལ་གསུངས་སོང་། ད་དེ་ནང་བཞིན་གྱི་ཨིང་ལན་ཕྱི་རྒྱལ་ཁག་རེད། རྡ་རམ་ས་ལ་དེ་བ་ལ་སྐུ་མདུན་གྱིས་ང་རང་ཚོ་ཅིག་ད་ཁ་ལོར་བོད་བསྟན་པ་ཆབ་སྲིད་དང་འབྲེལ་བའི་ཡོད་ར། བོད་ཀྱི་རྩ་དོན་སྒྲུབ་པའི་དེ་སྒྲུབ་པའི་ལ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་ཀྱི་རྡ་རམ་ས་ལ་ཡོད་པའི་དམངས་གཙོའི་ཀ་བ་གསུམ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་ར། དེ་དམངས་གཙོའི་ཀ་བ་དེ་ཚོ་གསུམ་མེད་པ་ཡིན་ན་ད་ང་ཚོ་བོད་དོན་འཐབ་རྩོད་དེ་ཡོད་མ་རེད། བོད་དོན་འཐབ་རྩོད་མེད་པ་ཡིན་ན་བོད་བསྟན་པ་ཆབ་སྲིད་དང་བོད་སྐད་ཡིག་སྲུང་སྐྱོབ་ག་རེ་བྱེད་ཐུབ་རེད། དེ་ཡིན་དུས་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་དེ་བསྟན་པ་ཟེར་དེ་གཙོ་བོ་ཅིག་གནད་འགག་རང་སྔོན་མ་གོ་བ་དེ་འདྲ་སླེབས་དུས་དེ་གཙོ་བོ་སླེབས་དེ་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་ཞུ་ར། དེ་ཡ་མཚན་ཟེར་ཉན་པ་དེ་འདྲ་སླེབས་སོང་། དྲང་པོ་བཤད་ན། དེ་ཡིན་དུས་ང་རང་ཁ་སང་སྔོན་མ་ད་ལྟ་པ་ར་པ་ར་དུས་ཚོད་སྟོང་པ་ཡོད་པ་སྐུ་མདུན་བཀའ་སློབ་དེ་འདྲ་ཉན་བསྡད་ཀྱི་ཡོད། དུམ་བུ་དུམ་བུ་དེ་ད་ལྟ་ཁ་ས་རྒྱལ་བའི་ད་ལྟ་པེ་ཅིན་སྐུ་སྒེར་ཡིག་ཚང་ཡིན་ཟེར། སྐུ་མདུན་བཀའ་སློབ་བོད་ཡིག་ནང་བྲིས་འདུག་བ། རྒྱལ་བའི་མཛད་པ་དང་དགོངས་གཞི་ཟེར་ཞིང་བཀའ་སློབ་དུམ་བུ་དུམ་བུ་ཞིག་བཏང་འདུག་འདི་ཚོ་དཔེ་ཡག་པོ་འདུག་འདི་ཡིན་དུས་ང་རང་སོ་སོ་ཉན་འདི་ཉན་འདི་སོ་སོ་ཉན་པ་ཚང་མ་སོ་སོ་སེམས་ནང་ཚོར་བ་ཞིག་སླེབས་དུས་ག་ལ་ད་འདི་མི་མང་བཏང་ན་ཕན་ས་རེད་བསམ་གྱི། ངས་མཚམས་མཚམས་ས་གནས་དབུས་གཙང་གི་དྲ་རྒྱ་དང་ཨ་ནི་དེ་བ་ཆོས་ཚོགས་གོ་རིམ་ལ་ངས་བཏང་གི་ཡོད། ཡང་ག་རེ་ཟེར་ན་ཕྱོགས་གཅིག་བཏང་དུས་མི་ཁ་ཤས་སུན་པོ་ཆགས་ཀྱི་རེད་བསམ་ནས་ང་དོགས་པ་ཅིག་སླེབས་ཀྱི་འདུག་ཡང་ཕྱོགས་གཅིག་བསམ་ག་རེ་ཟེར་ན་ད་འདི་བཀའ་སློབ་དེ་བཏང་ན་མི་མང་ཚོ་ལ་གོ་ཡ་ད་མང་པོ་གོ་ཚར་བ་དེ་དྲན་གསོ་ཕན་གྱི་རེད་བསམ་བྱས་ངས་འོང་དེ་མཚམས་མཚམས་བཏང་གི་ཡོད། དེ་ཡིན་དུས་མཚམས་མཚམས་ཡང་ང་ཁོང་ཚོ་དྲ་བདག་ཝ་ཚབ་ཀྱི་དྲ་བདག་བདག་པོ་ཚོ་ཅིག་དྲན་གྱི་མི་ཚོ་སེམས་ལ་ཚོར་བ་རེ་སླེབས་ཀྱི་འདུག་ར། ཡིན་ནའི་འདི་ག་རེ་ཟེར་ན་སོ་སོ་སེམས་ལ་ཚོར་བ་དེ་ཕན་གྱི་ཡོད་དུས་ད་མི་གཞན་དག་ལ་ངས་ཏན་ཏན་ཕན་གྱི་རེད་བསམ་བྱས་སྐུ་མདུན་བཀའ་སློབ་འདི་ད་ང་ཚོ་ལ་ཆོས་སྲིད་ཟུང་འབྲེལ་གྱི་གཉིས་ཀའི་ཐོག་ནས་ར་བཀའ་སློབ་འདི་གནང་རྒྱུ་དུམ་བུ་དུམ་བུ་མང་པོ་ཞུ་འདུག་འདི་ཚོ་རྣམ་པ་ཚོ་ངས་མི་མང་དེ་རིང་གོ་སྐབས་འདི་ག་རེ་ཞུ་ཡིན་ཟེར་ན་འདི་ཚོ་བཙན་ཟེར་ང་ཚོ་དུས་ཚོད་སྟོང་པ་ཡོད་པ་འདི་ཚོ་ཉན་ན་ཏན་ཏན་ཁོ་ན་ཕན་ས་རེད་ཅིག་འདུག་ངས། ཤེས་ང་ཚོ་ལུང་པ་དེ་སླེབས་རོགས། སྣང་བ་དག་གི་འདུག་དང་པོ་སྣང་བ་རྒྱ་ཡན་ཆགས་ཀྱི་འདུག་ཨ་ནི་ཅིག་ཁ་ཁ་ཡོང་ལྟོ་གོས་དོན་དག་ལ་འགྲོ་ལ་དང་པེ་ཤག་དང་ནང་མི་ལྟོ་གོས་དོན་དག་འདི་ཡིན་དུས་ཨ་ནི་ང་ཚོ་བོད་ཀྱི་རྩ་དོན་རེད། ཨ་ནི་བོད་མིའི་སྒྲིག་འཛུགས་དེ་གལ་ཆེ་ཤོས་གང་འདྲ་ཡིན། འདི་ཚོ་གང་ང་ཚོ་དྲང་པོ་ཞིག་མཚམས་མཚམས་ད་ལྟ་བརྗེད་འགྲོ་གི་རེད་ཆགས་ཀྱི་འདུག་ འདི་དྲན་གསོ་ཡོང་བའི་དོན་དག་ལ་བཀའ་སློབ་དེ་ཚོ་ཏོག་ཙམ་ཉན་ན་དཔེ་ཕན་གྱི་མེད་འགྲོ་བསམ་འདུག་ངས་གོ་སྐབས་དེ་ཞིག་བརྒྱུད་ནས་འོ་འདི་ཞུ་ཡ་གཅིག་དེ་ཡིན། ད་སོ་སོ་རང་གི་སེམས་ཁུར་ལེན་སྟངས་རེད། དེ་དུས་འདི་ང་ཚོ་སྐྱ་སེར་ཕོ་མོ་ཚང་མ་ལ་ལས་འགན་ཡོད། དེ་དུས་ད་ལན་ཨ་ནི་དེ་ག་རེ་ཟ། སྐུ་ངོ་དེ་འདྲ་དེ་ད་དངོས་གནས་ནང་མི་རེད། དེ་ཚང་མས་ཀྱི་མཐུན་རྐྱེན་རྒྱབ་སྐྱོར་འོག་ལ་ཨ་ནི་རྡ་རམ་ས་ལ་ལ་ཅིག་ད་ལོ་5་རེ་ཅིག་ང་ཚོ་ད་ལྷན་ཁང་བཀའ་བློན་ལྷན་རྒྱས་རྣམ་པ་ཚང་མ་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་ཡ་ཅིག་འོ་དེ་གཅིག་དེ་གཅིག་ཡིན། དེ་དང་ཨ་ནི་མ་འོངས་པ་ལ་ཡང་ང་ཚོ་མི་མང་རྣམ་པ་ཚོ་འོ་དེ་འདྲའི་སྒང་ལ་འོ་དེ་རྒྱབ་སྐྱོར་དང་དེ་ད་ལྟ་དཔེ་ཡག་པོ་གནང་འདུག་དངོས་གནས་མ་འོངས་པ་ལ་ང་ཚོ་དེ་ཚོ་གལ་ཆེན་པོ་དེ་བྱས་ཏེ་ང་ཚོ་ཡོད་ར། དངོས་གནས་ཅིག་མི་དྲང་པོ། ཨ་ནི་ཅིག་དངོས་གནས་སྤྱི་པའི་དོན་རྩ་དོན་ལ་རྒྱབ་ཡོད་ར། སེམས་ཁུར་བླངས་མཁན་དེ་ཚོ་ལ་རྒྱབ་སྐྱོར་གནང་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གི། ད་དཔེར་ན་དེ་རིང་ད་ལྟ་དེ་ཡུ་ཊུབ་བཏང་གནང་གི་འདུག་ང་དེ་རིང་དེ་འགྲེལ་བཤད་རྒྱུ་རྒྱུ་མཚན་ག་རེ་ཟེར་ན། མི་ཁ་ཤས་དྲན་གི་རེད། ད་ཡང་ཁོ་དེ་ག་རེ་ཟ། དེ་བ་ལ་ག་བ་ག་ས་འགྲོ། ང་ཚོ་དེ་བ་སྤྱི་ཚོགས་ནང་འདུག་ད་དེ་བ་འདྲ་མི་འདྲ་འདུག་ཁོ་ཚོ་ཡིན་ནའི་གང་ཤེས་མིན་ལ་མ་ལྟོས་པ། ཁོ་ཚོ་ག་ས་དགེ་བཤེས་དེ་ཅིག་ཆབ་སྲིད་པ་ལ་བཤད། ད་ཁོ་དེ་བ་འདྲ་མི་འདྲ་འགྲོ་གི། ཝ་ཤིང་ཊོན་ཌི་སི་ལ་ལོག་གི་འགྲོ་ཤག་དེ་འདྲ་ཁ་སང་ཐེངས་ཁ་སང་མ་རྒྱབ་ལོགས་དེ་ནས་བཤད་བསྡད་ཀྱི་འདུག་ག་རེ་ཟེར་ན་ང་འགྲོ་ཡས་དེ་དྲང་པོ་བཤད་ན་སོ་སོ་སྒེར་གྱི་བློས་བཏང་འགྲོ་ཡས་དེ་ག་རེ་ཟེར་ན། དཔེར་ན་ལོ་བི་འགྲོ་ཡས་དེ་ལོ་2་ཕྱིན་པ་ཡ་ར། ང་ཡུལ་ད་རྩ་བ་ནས་ཤེས་མི་སོ་སོ་ད་ར། ཡིན་ནའི་ག་རེ་དེ་ཚོ་གང་ང་ཚོ་བོད་བསྟན་པ་ཆབ་སྲིད་སུ་ད་ཆ་ཚ་དེ་གོ་ར། དྲང་པོ་བཤད་ན་ར། ངོ་དེ་ཚོ་འདི་རེད། དེ་ཡིན་དུས་སྤྱི་ཚོགས་ནང་དེ་ཚོ་གནས་ཚུལ་མགོ་མ་ཚོས་པ་བྱས། ཨ་ནི་བཤད་པ་རྒྱག་མཁན་དང་ཁ་བཏང་མཁན་དེ་འདྲ་མང་པོ་འདུག་ཨ། ངོ་དེ་ཡིན་ནའི་དེ་ད་གལ་མི་འདུག་ར། ཡིན་ནའི་དེ་རིང་ངས་དེ་ཞུ་གོ་སྐབས་ཅིག་ག་རེ་ཟེར་ན། ང་ཚོ་ད་ལྟ་སྐྱ་སེར་མེད་པ་ཚང་མ་ལ་ད་ལས་འགན་དེ་ཆགས་བསྡད་ཡོད་ར། གཙོ་བོ་ངས་ཞུ་ཡས་གཅིག་དེ། ད་ཚུར་ཐུགས་རྗེ་གནང་། བཀའ་དངོས་གནས་སེམས་གཏིང་ནས་ཐོག་མ་ངས་ལ་བཀྲ་ཤིས་བདེ་ལེགས་དེ་སླེབས་ཚར་བ་ཡིན་ཀྱང་། ཁོང་ལ་འཚམས་འདྲི་ཞུ་ཡའི་ཆེད་དུ་བཅར་བ་ཡིན། ཨ་ནི་དེ་རིང་འདི་ནང་ལ་མི་མང་ཧ་ལས་མང་པོ་ཞིག་ད་ནང་བཞིན་སྐུ་ངོ་རྣམ་པ་ཚོ་མང་པོ་གསུངས་སོང་། ཚུར་ལ་མང་པོ་ཞིག་འདུག་ཚང་མ་ལ་དངོས་གནས་ང་ཚོ་གི་ཆེ་མཐོང་གནང་ས་དེ་དངོས་གནས་དྲང་གནས་ཆུ་ཡོད་མ་རེད་བ། ཨ་ནི་ལྷག་པར་དུ་ང་ཚོ་ནིའུ་ཡོག་ནས་ས་གནས་དེའི་ཐོག་ནས་ཨ་ནི་འགྲོ་མང་ཐོག་ནས་ད་ཅིག་དེ་ནང་བོད་བསྟན་པ་ཆབ་སྲིད་དོན་དག་རེད། ཨ་ནི་གཞུང་ཞབས་མང་པོ་གནང་གྲུབ་རེད། དེ་འདྲའི་ཐུ་བོ་ཙམ་མ་ཡིན་པ་ང་ཚོ་བོད་ངོས་ནས་ད་བོད་ནང་ལ་ཡོད་པའི་རྒྱ་ཆེ་མི་མང་མང་པོ་ཅིག་གི་ངོས་ནས་སེམས་ཀྱི་དཀའ་ངལ་མང་པོ་ཅིག་ཡོད་རེད་བ། དེ་ཨ་ནི་རྒྱ་ནག་གཞུང་གིས་ད་གནས་སྟངས་ག་འདྲས་ཅིག་ཐོག་ནས་ང་ཚོ་གི་ད་ལྟ་རྩ་དོན་ཆོས་དང་གང་ཟེར་བ་ད་སྐད་དང་ཨ་ནི་རིག་གཞུང་རྩ་བརླག་བཏང་ཡས་དེ་ཚོ་ཐོག་ནས་ཅིག་ག་འདྲས་དེ་ད་ཆེ་མ་ཆེ་ཤིང་མཁྱེན་ཡས་འདི་ཨ་ནི་ངོ་ཡི་ཕལ་ཆེར་དེ་ནང་ལ་ད་ང་ཚོ་དུས་རྒྱུན་ག་དུས་ནས་གཏམ་གླེང་ནང་ལ་གནང་ཡོད་རེད་བ། ཨ་ནི་ཡིན་ན་ད་དེ་ད་ལྟ་གི་དུས་ཚོད་དེ་ལ་ང་ཚོ་མེད་པ་ཆགས་པ་རེད། དེ་ནས་དེ་ག་འདི་གོང་ལ་དེ་ཅིག་གོང་ལ་གསུངས་མ་སོང་། དེ་ཡིན་ན་ཡང་ད་དེ་ལས་ལྷག་པའི་ང་ཚོ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་སྐུ་སྲུང་བྱ་དེ་ཨ་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བ། ང་ཚོ་གང་ལྟར་བོད་ཟེར་དེ་རང་དབང་རང་བཙན་ཡིན་ན་རེད། ག་རེ་ཡིན་ན་ང་ཚོ་བོད་མིའི་མཚོན་རྟགས་དེ་ང་ཚོའི་གང་ལྟར་རྩ་དོན་ནང་ལ་གཅིག་གི་ནང་ལ་དཔེ་ག་སོགས་རེད། གཅིག་ནང་ལ་བཞག་ཡོད་རེད་ལ། རྩ་དོན་ནང་ལ་བཞག་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཡིན་ན་སྐྱབས་མགོན་རིན་པོ་ཆེ་འདི་ང་ཚོ་བོད་རང་བཙན་གྱི་འཐབ་རྩོད་ཡིན་ནའི་རྩོད་ན་རེད། དེ་གཅིག་དེ་ང་ཚོ་ངོ་མ་སྤྲོད་ན་འགྲིག་ཡོད་མ་རེད། དེ་ད་ལྟ་གི་གནས་སྐབས་འདིར་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་པ་ཆེན་པོ་དགུང་ལོ་ཆ་བཞག་ན་དེ་འདྲ་91་ཙམ་ཕེབས་ཡོད་རེད། ད་རུང་ཕར་འདུན་པ་བཏང་ནས་རྦད་དེ་ལོ་བཅུ་ཕྲག་ད་རུང་135་གང་ལྟར་དེ་འདྲ་གི་ཅིག་དེ་འདྲ་ཞུ་ཡས་དགོངས་བཞེས་འདུག་བ། དེ་ག་རེ་རེད། ང་རང་ཚོ་རྩ་དོན་འདི་ཡག་པོ་ཅིག་ཡོང་ཡས་ཀྱི་ཨ་ནི་གཅིག་དང་ལྷག་པར་དུ་ང་ཚོ་བོད་གཞིས་བྱེས་མཉམ་འཛོམས་ཡོང་ཡས་ཀྱི་གོང་བུ་གཅིག་གི་གང་ལྟར་ང་ཚོ་སྙིང་ཁོག་པའི་སྙིང་རེད་བ། ཨོ་དེའི་ཆེད་དུ་བྱས་ནས་གནང་གི་ཡོད་པ་ཡིན་ཙང་། དེའི་གཅིག་དེ་ང་ཚོ་ད་ནས་སྲུང་བྱ་ཐོག་ལ་ཡ། ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་དངོས་གནས་དྲང་གནས་ཡའི་ནང་ལ་ལྷན་ཁང་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། དེའི་ནང་ལ་ཨ་ནི་བཀའ་བློན་ནང་ཕེབས་པ་དེ་ལ་ཨ་ནི་སྐུ་ངོ་ལ་ཨ་ནི་ཚེ་འཚམས་འདྲི་ཨ་ནི་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨིན་ངོ་ཤེས་ཟེར་བ་དང་ཧ་ལས་ཡིད་ཀྱི་ངོ་ད་ངས་ད་སྐུ་ངོ་ཁྱེད་ངོ་ཤེས་ཡོད་རེད། སྐུ་ངོ་ང་ངོ་མཁྱེན་གྱི་ཡོད་རེད། ད་དེ་གི་ནི་དེ་རིང་ང་ཚོ་ད་སྐུ་ངོ་མཆོག་དེ་ནི་ང་ཚོ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་ནི་བདམས་ཐོན་བྱུང་ནས་འདི་ག་ཚོ་མཉམ་དུ་འགྲོ་དེ་རྗེས་དེ་ཁོ་ལ་ངས་ཟེར་ཞིག་ཐོག་ལ་དཔེ་དགའ་བོ་བྱུང་། ད་ག་ནང་བཞིན་གྱི་རྒྱ་མི་དགེ་རྒན་རྣམ་པ་དང་ཨ་ནི་ང་ཚོ་རིག་གཞུང་སོ་སོ་པ་མི་ཕུན་སུམ་ཅན་གྱི་འཐུས་མི་ཅན་རྒྱལ་ཁང་བཅས་མང་པོ་ཞིག་གི་མཉམ་དུ་འཛོམས་ཏེ་ང་ཚོ་ཚང་མ་མཉམ་དུ་འདི་ལ་ཡོང་ནས་ནི་ཁོང་ངོ་མི་ཚེ་ཧྲིལ་བོ་གི་མཛད་རྗེས་དང་ཨ་ནི་བྱས་རྗེས་ད་ག་ནང་བཞིན་ལྷག་བསམ་དེ་ཚང་མ་ཡག་པོ་ཅིག་ཉན་ཉན་གྱི་གོ་སྐབས་བྱུང་། ཧ་ལས་དགའ་སོང་། ཐུགས་རྗེ་ཆེ། མི་ཚེ་ཧྲིལ་བོ་སྡེ་བ་གཞུང་ལ་བཏང་ཡོད་རེད། ད་ཡིན་ན་མུ་མཐུད་ནས་ཞབས་ཞུ་སྒྲུབ་ཀྱི་ཡོད་རེད། དེ་ཚོ་ལ་ནི་ཐུགས་རྗེ་ཆེ། རྗེས་སུ་ཡི་རང་ཞུ་ཡ་དང་ཨ་ནི་མ་འོངས་པར་སྐུ་ངོ་ལགས་པར་ད་ལྟ་གི་ལོ་ལྔ་གི་རིང་གི་འདི་དོན་ཐམས་ཅད་ལེགས་འགྲུབ་ཡོང་བ་དང་དེ་སྨོན་འདུན་ཞུ་གི་ཡོད། ད་ད་ལྟ་ང་མདོ་སྨད་ས་གནས་ཀྱི་མི་ཚོགས་གཙོ་གསར་པ་ཞིག་རེད། དེ་ནི་ཁྱེད་རང་འདི་ག་ལ་ཉག་ཅིག་གི་ཧ་ཅང་གི་དགའ་སོང་། འདི་ད་ལྟ་འདི་ལྷག་པར་དུ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་དགེ་ལྡན་ཕོ་བྲང་དང་གཟུགས་ཀྱི་ཞབས་ཕྱི་སྒྲུབ་མཁན་གྱི་ངོས་ནས་ལྷག་བསམ་རྣམ་དག་གི་ཕྱག་གི་ཧ་ལས་རྒྱ་ཆེན་པོ་གནང་གི་ཡོད་རེད། དེ་ཚོ་ལ་སྐུ་ངོ་ལགས་ཀྱིས་མཁྱེན་ན་མཁྱེན་གྱི་རེད། དེ་ཚོ་ལ་དངོས་གནས་དྲང་གི་མ་འོངས་པ་མི་དེ་ཚོ་གི་ཅིག་ཤུགས་འདྲ་མི་འདྲ་ལབ་ཀྱི་ཡོད། དེ་ཚོ་ལ་ང་ཚོ་ཅིག་ཚང་མ་རེད་ཅིག་ཧ་གོ་བ་དང་རྒྱུས་མངའ་ཡོད་པ་ཅིག་ཡོད་རྒྱུ་དེ་གལ་ཆེན་པོ་འདུག་ངས་ཐུགས་རྗེ་ཆེ་ཞུ་གི་ཡོད། སྐུ་ངོ་ལ་མ་འོངས་པ་ལ་འདི་ཡང་སྨོན་འདུན་ཞུ་གི་ཡོད། ལགས།